རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་སློབ་ཁྲིད་ཀྱི་བརྗོད་བྱ་གཙོ་བོ་དེ། ང་ཚོ་ནམ་རྒྱུན་དེ་རིང་རེས་གཟའ་ག་རེ་རེད་ཟེར་ཡ་དང་། ཨ་ནི་དེ་རིང་ཡང་གཟའ་ག་རེ་རེད། འོ་དེ་དང་འབྲེལ་བའི་གི་ཐ་སྙད་དང་ཨ་ནི་བརྗོད་པ་ཐུང་ཐུང་འགའ་ཤས་སྦྱོང་ཡ་འབད་བརྩོན་ཞུ་གི་ཡིན། ཐོག་མར་དེ་ལ་ངས་རྣམ་པ་ཚོར་གྲངས་ཀ་1ནས་6བར་དུ་ངོ་སྤྲོད་ཞུ་གི་ཡིན། འདི་རྒྱུ་མཚན་ག་རེ་ཟེར་ན་ནི་ང་ཚོ་གཤམ་དེ་ལ་ཡ་གཟའ་འཁོར། རེས་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་བར་དུ་ཡ་དེ་གྲངས་དྲུག་པོ་དེ་གི་བེད་སྤྱོད་བཏང་དགོས་ཐུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དང་པོ་གྲངས་1ནས་6བར་དུ་མཉམ་དུ་སྦྱོང་ཡ་ཡིན་ད། ཡ་དང་པོ་དེ། ཨི། ཨི། གཉིས་པ་ལ། ཨར། ཨར། གསུམ་པ་ལ། སན། སན། བཞི་པ་ལ། སི། སི། རེད་བ། ལྔ་པ་ལ། འུ། འུ། དེ་ནས་དྲུག་པ་ལ། ལེའུ། ལེའུ། འོ་དྲུག་པ། ཁྱེད་ཚོས་ཡང་བསྐྱར་ཡིན་ད། ཨི། ཨར། སན། སི། འུ། ལེའུ། འོ་དེ་བར་དུ་དྲུག་བར་དུ་རེད་བ། འོ་ད་ང་ཚོ་ད་དེའི་རྗེས་ལ་ཡ། ཐ་སྙད། དུས་ཚོད་ཀྱི་ཐ་སྙད་ཁ་ཤས་འགྲོ་གི་ཡིན་ད། ང་ཚོ་དཔེར་ན་དེ་རིང་། སང་ཉིན། གནངས་ཉིན། གཞེས་ཉིན་ཟེར་ཡ་ཅིག་དང་། ཡང་ན་ཁ་ཚ་ཟེར་ན་མི་འདུག་མདང་དགོང་། འོ་འདི་ཁའི་གཞེས་ཉིན་ཟེར་ཡ་ཅིག་རེད་བ། འོ་འདི་འགྲོ་གི་ཡིན་ད། ད་དང་པོ་དེ་རིང་ཟེར་ན་ག་རེ། 今天། 今天། དེ་རིང་ཟེར་གྱི་ཡོད་རེད། སང་ཉིན་ལ། 明天། 明天། གནངས་ཉིན་ལ། 后天། 后天། དེའི་རྗེས་ལ་གཞེས་ཉིན་ལ། 大后天། 大后天། ཁྱེད་ཚོས་今天། 明天། 后天། 大后天། འོ་འདི་བྱས་རེད་བ། ད་ཁ་ཚ་དང་གཞེས་ཉིན་ཟེར་བ། མདང་དགོང་ཁའི་གཞེས་ཉིན་ཟེར་གྱི་རེད་བ། དེ་ལ་昨天། 昨天། མདང་དགོང་ཟེར་གྱི་རེད་བ། 昨天་ཟེར་བ། འདི་ཁའི་གཞེས་ཉིན་འདི་ལ། འདི་སྔོན་གྱི་ཉིན་འདི་ལ། 前天། 前天། འོ་རེད་བ། ཁ་ཉིན་ཟེར་གྱི་རེད་བ། ཁ་ཉིན། འོ་ད་ཁའི་གཞེས་ཉིན་འདི་ལ། 大前天། 大前天། འོ་དེ་འདྲ་ཅིག་ད། 昨天། 前天། 大前天་ཟེར་བ་ད་དེ་འདྲ་ཅིག་མདང་དགོང་། ཁ་ཉིན། ཁའི་གཞེས་ཉིན་ཟེར་ཡ་ཅིག་འོ་འདི། ཐ་སྙད་འདི་གས་སྦྱང་ཡ་བྱས། དེ་ནས། 星期། ཐ་སྙད་འདི་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཟའ་འཁོར། ཡང་ན་རེས་གཟའ། དེ་ལ་འཇུག་གི་ཡོད་རེད། 星期་ཟེར་བ། འོ་ཡ་འོ་ན་ད་དེ་རིང་གཟའ་ག་རེ་རེད། ཡང་ན་དེ་རིང་རེས་གཟའ་ག་རེ་རེད་ཟེར་ད་དེ་འདྲ་ཅིག་བཀའ་འདྲི་ཞུ་དགོས་ཀྱི་ཡོད་ན། ཨ་ནི་ག་འདྲ་རེད། 今天་ཟེར་གྱི་རེད་བ། དེ་རིང་今天星期几་རེད་བ། 今天星期几། དེ་རིང་གཟའ་ག་རེ་རེད། དེ་རིང་རེས་གཟའ་ག་རེ་རེད་ཟེར་གྱི་རེད་བ། དེ་ལན་རྒྱབ་དུས་ཙམ་པ། 今天星期一་རེད་བ། དེ་རིང་རེས་གཟའ་ཟླ་བ། རེད་བ། 星期་ཟེར་ན་གཟའ་འཁོར་རེས་གཟའ། 一་ཟེར་ན་མ་གཞི་བྱས་ན་ཨང་གྲངས་གཅིག་ལ་གོ་གི་ཡོད་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་རེས་གཟའ་ཟླ་བ་ལ་གོ་གི་ཡོད་རེད་བ། འོ་འདི་རེད། ད་ནི་ང་ཚོ་སྒང་དེ་སྦྱོང་ཡག་འདི་ད་ལྟ་སྐབས་སུ་བབ་པ་འདི་རེས་གཟའ་ཟླ་བ་ལ 星期一་འོ་འབོད་དགོས་ཀྱི་ཡོད་རེད། འོ་འདི་རྗེས་ལ་ད་དེ་རིང་གཟའ་མིག་དམར་བཤད་པ་ཡིན་ན། 今天星期二་རེད་བ། 今天星期二། འོ་དེ་རིང་རེས་གཟའ་མིག་དམར། གཟའ་མིག་དམར་ཟེར་ན་རེད་བ། དེ་ནས་དེ་རིང་གཟའ་ལྷག་པ་ཡིན་པ་ཡིན་ན། 今天星期三། 今天星期三། འོ་དེ་རིང་རེས་གཟའ་ལྷག་པ། ད་རེས་གཟའ་ཕུར་བུ་ད་ག་རང་རེད། 今天星期四། 今天星期四། འོ་འདི་བྱས། དེ་ནས་གཟའ་པ་སངས་ལ། 今天星期五་རེད་བ། དེ་རིང་གཟའ་པ་སངས་རེད། 今天星期五། འོ་དེ་རིང་རེས་གཟའ་པ་སངས། འོ་ཡ་ད་རེས་གཟའ་སྤེན་པ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ནི་ང་ཚོ་གྲངས་མཐའ་མ་དེ་ག་རེ་དྲུག་བར་དུ་སྦྱངས་རེད་བ། དྲུག་དེ་六་ཟེར་གྱི་འདུག་བ། 六། འོ་今天星期六། འོ་དེ་རིང་རེས་གཟའ་སྤེན་པ། གཟའ་སྤེན་པ་རེད་ཟེར་བ། 今天星期六། དེ་རིང་རེས་གཟའ་སྤེན་པ་བྱས། ད་མཐའ་མ་དེ་རེས་གཟའ་ཉི་མ་དེ། འདི་ལ་ད་གྲངས་བཅུག་གི་ཡོད་མ་རེད། འདི་ལ་ག་རེ་ཟེར་ན། 星期天 ཟེར་ན་གཟའ་ཉི་མ། རེད་བ། དེ་ནི་དེ་རིང་གཟའ་ཉི་མ་རེད་ཟེར་ན། 今天星期天། ཡང་ན། 今天星期日། གཟའ་ཉི་མ་ཟེར་གྱི་ཡོད་རེད། 天 ཟེར་ན་ཉི་མ་གོ་གི་རེད། ང་ཚོ་ཉིན་ལ་རེད་བ། ཉིན་གོ་གི་ཡོད་རེད། 日 ཟེར་ན་ཡང་ཉི་མ་གོ་གི་རེད། ཉིན་ལ། དེ་ཡིན་དུས་ཙམ་པ་ད་星期天 ཟེར་ན་གཟའ་ཉི་མ་གོ་གི་ཡོད་རེད། 星期日 ཟེར་ན་གཟའ་ཉི་མ་གོ་གི་ཡོད་རེད། འདི་བྱས་ད་འདི་བར་དུ་ལ་རེས་གཟའ་ལན་རྒྱབ་སྟངས་འདི་རེས་གཟའ་ཉི་མའི་བར་དུ་བྱས། དེ་རྗེས་ལ་ཡ་ད་ང་ཚོས་དེ་རིང་ནི་རེས་གཟའ་ག་རེ་རེད་ཟེར་གྱི་ཡོད་རེད་བ། དྲི་གི་རེད་བ་ཡ། དེ་རིང་ནི་རེས་གཟའ་ག་རེ་རེད། དེ་རིང་ནི་གཟའ་ག་རེ་རེད་ཟེར་དྲིས་པ་ཡིན་ན། འདི་ལབ་དུས་ཙམ་པ་ཏོག་ཙམ་ཁྱད་པར་ཅིག་ཡོད་རེད། 是 ཟེར་གྱི་བཅུག་དགོས་ཀྱི་ཡོད་རེད། དཔེར་ན་ག་རེ། 今天是星期几། རེད་བ། 今天是星期几། ད་ནི་གོང་འདི་ལ་是 ཟེར་ཡ་དེ་མེད་པ་རེད། ད་ལྟ་འདི་ལ 今天是星期几། དེ་རིང་ནི་རེས་གཟའ་ག་རེ་རེད། དེ་རིང་ནི་གཟའ་ག་རེ་རེད་ཟེར་ཡ་ཞིག་རེད་བ། ད་ང་ཚོ་འདི་ལན་རྒྱབ་དུས་ཙམ་པ་གཅིག་པ་རེད། དཔེར་ན་དེ་རིང་གཟའ་ལྷག་པ་ཡིན་པའི་ཆ་བཞག་ན་གཟའ་ལྷག་པ་རེད་བ། དེ་ཡིན་དུས་ཙམ་པ 今天是། དེ་རིང་ནི 星期三། རེད་བ། དེ་རིང་ནི་རེས་གཟའ་ལྷག་པ་རེད་ཟེར་ཡ་ཅིག་རེད་བ། 今天是星期三། འོ་ཡ། དེ་ནས་སང་ཉིན་རེས་གཟའ་ག་རེ་རེད། སང་ཉིན་རེས་གཟའ་ཕུར་བུ་རེད་བ། ཨ་ནི་ག་རེ། སང་ཉིན་ནི་རེས་གཟའ་ཕུར་བུ་རེད་ཟེར་བ་ཡིན་ན། 明天是星期四། རེད་བ། 明天是星期四། སང་ཉིན་ནི་རེས་གཟའ་ཕུར་བུ་རེད། དེ་ནང་བཞིན་གནངས་ཉིན་དུ་ཨ་ནི་ག་རེ་རེས་གཟའ་ག་རེ་རེད། པ་སངས་ཆགས་བསྡད་ཡོད་རེད་བ། 后天是星期五། རེད་བ། 后天是星期五། གནངས་ཉིན་ནི་རེས་གཟའ་པ་སངས་རེད། ད་གཞེས་ཉིན་རེས་གཟའ་སྤེན་པ་རེད་ལབ་དགོས་རེད་བ། གཞེས་ཉིན་ཀ། 大后天是星期六། རེད་བ། 大后天是星期六། ག་རེ་ཟེར་དགོས་རེད། གཞེས་ཉིན་ཀ་ནི་རེད་བ། གཟའ་སྤེན་པ་རེད། འདི་འདྲས་ཅིག་བྱས། ད་མདང་དགོང་གཟའ་ག་རེ་ཆགས་རེད། ད་ང་ཚོ་དེ་རིང་གཟའ་ལྷག་པ་ཡིན་པ་ན་ཁ་སང་ཁ་ས་དེ་གཟའ་མིག་དམར་ཆགས་བསྡད་ཡོད་རེད་བ། མདང་དགོང་དེ། ད་昨天 ཟེར་གྱི་རེད་བ། མདང་དགོང་ལ་ད་གིན་གོང་དུ་ཞུས་པ་ནང་བཞིན། 昨天是星期二། རེད་བ། 昨天是星期二། ཁ་སང་ནི་རེས་གཟའ་མིག་དམར་རེད་ཟེར། དེ་ནས་ཁ་ཉིན་རེས་གཟའ་ག་རེ་རེད། ཟླ་བ་ཆགས་བསྡད་ཡོད་རེད་བ། 前天是། རེད་བ། 前天是星期一། རེད་བ། 前天是星期一 ཟེར་ན། ཁ་ཉིན་རེས་གཟའ་ཟླ་བ་རེད་ཟེར་ཡ་ཅིག་ད་དེ་སྔོན་དེ་ཡང་རེས་གཟའ་ཉི་མ་ཆགས་བསྡད་ཡོད་རེད་བ། ཡ། 大前天是星期天། ཡང་ན་ག་རེ། 大前天是星期日། ཁའི་གཞེས་ཉིན་ནི་རེས་གཟའ་ཉི་མ་རེད། རེད་བ། ཡང་ན་རེས་གཟའ་ཉི་མ་རེད་ཟེར་ཅིག་འདི་འདྲས་སེ་ད་ལབ་དགོས་ཀྱི་ཡོད་རེད། ད་དེའི་རྗེས་ལ་ཡ་གསལ་བཤད་ཞུ་དགོས་ཡ་ཅིག་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་ 星期 ཟེར་དུས་ཙམ་པ་རེས་གཟའ་ཡང་ན་གཟའ་འཁོར་ཟེར་གོ་དགོས་ཀྱི་ཡོད་རེད་ངས་ཞུས་ཡིན་པ། དེ་ག་ནང་བཞིན་དུ་བྱས་ནས་འགའ་ཤས་ཀྱིས་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་礼拜། 礼拜། 礼拜 ཟེར་ན་ཡང་གཟའ་འཁོར་རེས་གཟའ་རེད་བ། 礼拜一། 礼拜二། 礼拜三། 礼拜四 དེ་འདྲའི་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་རེས་གཟའ་ལ་གོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དུ་བྱས་ནས་周 ཟེར་བ། 周 ཟེར་ན་གཟའ་འཁོར་ལ་གོ་གི་ཡོད་རེད། 周一 ཟེར་ན་གཟའ་ཟླ་བ། 周二 ཟེར་ན་གཟའ་མིག་དམར། 周三 ཟེར་ན་གཟའ་ལྷག་པ། དེ་ཡང་周 དེ་ཡང་རེས་གཟའ་ལ་གོ་དགོས་ཀྱི་ཡོད་རེད། འོ་ཡ། ད་ང་ཚོ་འོ་ན་གཟའ་མཇུག་ད་ག་འདྲ་གོ་དགོས་ཀྱི་ཡོད་རེད་ཟེར་ན། རེད་བ། 周末། 周末། གཟའ་མཇུག 周 ཟེར་ན་གཟའ་འཁོར་ཟེར་གྱི་རེད་བ། 末 ཟེར་དུས་ཙམ་པ་མཇུག་དེ་རེད་བ། 周末 ཟེར་ན་གཟའ་མཇུག་གཟའ་སྤེན་པ་ཉི་མའི་གི་དུས་ཚོད་ལ་གཟའ་མཇུག་ཟེར་གྱི་རེད་བ། ད་ང་ཚོ་གི་ནམ་རྒྱུན་ག་རེ་གཟའ་མཇུག་སྤྲོ་པོ་ཡོང་བར་སྨོན། ཡང་ན་གཟའ་མཇུག་སྤྲོ་པོ་ཡོང་བར་ཤོག་ཕར་ལབ་དགོས་རེད་བ། དེ་ལབ་དུས་ཙམ་པ་ག་འདྲ་ལབ་དགོས་ཡོད་ཟེར་ན། ད་ཁྱེད་རྣམ་པ་གཟའ་མཇུག་སྤྲོ་པོ་ཡོང་བར་ཤོག་ཡང་ན་ག་རེ་ཁྱེད་རྣམ་པར་གཟའ་མཇུག་སྤྲོ་པོ་ཡོང་བར་སྨོན་ཟེར་དེ་འདྲ་བཤད་དགོས་ཀྱི་ཡོད་ན། 祝你们周末愉快། 祝你们周末愉快 རེད་བ། ཨ་ནི་ཁྱེད་རྣམ་པ་གཟའ་མཇུག་སྤྲོ་པོ་ཡོང་བར་སྨོན། 祝 ཟེར་དུས་ཙམ་པ་ང་ཚོ་སྨོན་ཚིག་ལ་གོ་གི་ཡོད་རེད། རེད་བ། 祝 ཟེར་དུས་སྨོན་ཚིག་དེ་དང་པོ་སྦྱར་དགོས་ཀྱི་ཡོད་རེད། 祝你们 ཟེར་ན་ཁྱེད་ཚོ་རེད་བ། 祝你们周末愉快 ཟེར་ན་གཟའ་མཇུག་སྤྲོ་པོ་ཡོང་བ། 周末 ཟེར་ན་གཟའ་མཇུག་བྱས། 愉快 ཟེར་ན་སྤྲོ་པོ། 周末愉快 ཟེར་ན་གཟའ་མཇུག་སྤྲོ་པོ། ད་ 祝你们周末愉快། ཁྱེད་རྣམ་པ་གཟའ་མཇུག་སྤྲོ་པོ་ཡོང་བར་ཤོག་ ཁྱེད་རྣམ་པ་གཟའ་མཇུག་སྤྲོ་པོ་ཡོང་བར་སྨོན། ཐུགས་རྗེ་གནང་། ད་དེ་རིང་ང་ཚོ་དེ་ཙམ་འདི་གར་འཇོག་གི་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མུ་མཐུད་བརྒྱུད་ལམ་འདིའི་ཐོག་ལ་མཇལ་ཡོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།